ལོ་རྒྱུས་21པ་ཡི་ལེའུ་བཞི་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཨེ་ལི་ཡ་དང་ལྷ་བོལ་གྱི་ལུང་སྟོན་པ་རྣམས་ཀྱི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། རྒྱལ་པོ་ཨ་ཧབ་ཀྱིས་ཨེ་ལི་ཡ་རྩར་ཕྱིན་ནས་ཁྱེད་ཀྱིས་ཨིསི་ར་ཨེལ་པ་རྣམས་ལ་ག་རེ་བྱས་ནས་དཀའ་ངལ་བཟོ་གི་ཡོད་ཞེས་སྐད་ཆ་དྲིས་པ་རེད། ཨེ་ལི་ཡ་ཡིས་ལན་དུ། ངས་ཨིསི་ར་ཨེལ་པ་རྣམས་ལ་དཀའ་ངལ་བཟོས་མེད། འོན་ཀྱང་ཁྱེད་དང་ཁྱེད་ཀྱི་མེས་པོ་རྣམས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་མ་ཉན་པར་ལྷ་བོལ་ལ་བརྟེན་ནས་དཀའ་ངལ་བཟོས་ཡོད། ལྷ་བོལ་གྱི་ལུང་སྟོན་པ་450དང་ཨ་ཤེ་ར་ཡི་ལུང་སྟོན་པ་400ཨིསི་ར་ཨེལ་གྱི་མི་རྣམས་རི་བོ་ཀར་མལ་ལ་སྐད་བཏང་ནས་ཤོག་རྒྱལ་པོ་ཨ་ཧབ་ཀྱིས་ཨིསི་ར་ཨེལ་ཡོངས་ལ་བཀའ་གནང་ནས་མི་མང་དང་ལུང་སྟོན་པ་རྣམས་རི་བོ་ཀར་མལ་ལ་འཛོམས་པ་རེད། ཨེ་ལི་ཡ་མི་མང་རྣམས་ཀྱི་མདུན་དུ་ལངས་ནས་བརྗོད་པ། ཁྱེད་ཚོ་ཡིས་ག་དུས་བར་དུ་གདམ་ག་བྱེད་ཀྱི་ཡིན་པས། ཡ་ཧོ་ཝཱ་གཅིག་པུ་དཀོན་མཆོག་ཡིན་ན་ཁོང་ལ་དད་པ་ཕུལ། ལྷ་བོལ་གཅིག་པུ་དཀོན་མཆོག་ཡིན་ན་ཁོང་ལ་དད་པ་ཕུལ་ཞེས་སྐད་ཆ་དྲིས་པ་དང་མི་མང་རྣམས་ཀྱིས་ལན་གང་ཡང་བརྗོད་མེད་པ་རེད། ཨེ་ལི་ཡ་ཡིས་མུ་མཐུད་ནས་བརྗོད་པ། ཡ་ཧོ་ཝཱ་དཀོན་མཆོག་གི་ལུང་སྟོན་པ་ནི་ང་གཅིག་པུ་ཡིན། ལྷ་བོལ་གྱི་ལུང་སྟོན་པ་ནི་450ཡོད། གླང་གོག་གཉིས་ཁྲིད་ནས་ཤོག་གླང་གོག་གཅིག་བསད་དེ་ལྷ་བོལ་གྱི་མཆོད་ཁྲིའི་སྟེང་གི་ཤིང་སྟེང་དུ་བཞག་ནས་མེ་སྤར་མི་ཆོག་ངས་ཀྱང་གླང་གོག་དེ་བསད་ནས་ཡ་ཧོ་ཝཱ་དཀོན་མཆོག་གི་མཆོད་ཁྲིའི་སྟེང་དུ་བཞག་ནས་མེ་སྤར་མི་ཡོང་། དེ་ནས་ཁྱེད་ཚོ་ཡིས་བོལ་ལ་སྨོན་ལམ་རྒྱོབ། ངས་ཡ་ཧོ་ཝཱ་ལ་སྨོན་ལམ་རྒྱག་གི་ཡིན། སུ་དངོས་གནས་དཀོན་མཆོག་ཡིན་ན་ཁོང་གིས་མེ་མར་བཏང་ནས་མཆོད་ཁྲིའི་སྟེང་དུ་མེ་འཚིག་གི་རེད་ཞེས་གསུངས་པ་རེད། མི་མང་རྣམས་ཀྱིས་དེ་ཡག་པོ་འདུག་ཞེས་ཞུས་པ་རེད། མཆོད་པ་ཡི་འབུལ་བ་རྣམས་གྲ་སྒྲིག་བྱས་ཟིན་པ་དང་དེ་ནས་ཁོ་ཚོ་ཞོགས་ཀས་ནས་ཉིན་གུང་བར་དུ་བོལ་ལགས་ང་ཚོ་ལ་ལན་གནང་རོགས་ཞེས་སྨོན་ལམ་ཞུས་པ་རེད། འོན་ཀྱང་ལན་གང་ཡང་ཐོབ་མེད། དེ་ནས་ཁོ་ཚོ་མཆོད་ཁྲི་ཡི་མཐའ་འཁོར་ལ་ཞལ་འཁྲུགས་པ་རེད། ཉིན་གུང་རྗེས་ལ་ཨེ་ལི་ཡ་ཡིས་དེ་དག་ལ་སྨ་ར་བཏང་ནས་བརྗོད་པ། སྐད་ཤུགས་དེ་ལས་ལྷག་པ་ཆེན་པོ་རྒྱོབ། གཅིག་བྱས་ན་ཁོ་བསམ་བློ་བཏང་བསྡད་ཀྱི་ཡོད་རེད། གཅིག་བྱས་ན་ཁོང་གསུང་ཆོས་ལ་ཡོད་རྒྱུ་རེད། གཅིག་བྱས་ན་ཁོ་ཐག་རིང་པོ་ལ་ཕྱིན་ཟིན་པ་རེད། གཅིག་བྱས་ན་ཁོ་གཉིད་ཁུག་པ་ཡོད་སྲིད་ཀྱི་རེད། ཁོང་ཡར་གཉིད་སད་ཤོག་ཅེས་གསུངས་པ་རེད། ཁོ་ཚོས་ད་དུང་སྐད་ཤུགས་ཆེན་པོ་བརྗོད་ནས་སྨོན་ལམ་བརྗོད་པ་དང་ལན་རྐང་གཅིག་ཡང་ཐོབ་མེད། ཁོ་ཚོས་ཁྲག་ཕྱི་ལ་འཐེན་པའི་ཆེད་དུ་རང་གིས་རང་ལ་གྲི་གཤགས་པ་རེད། བོལ་གྱི་ལུང་སྟོན་པ་རྣམས་ཀྱིས་མུ་མཐུད་ནས་དགོང་མོ་བར་དུ་མཆོད་པ་ཕུལ་བ་དང་སུ་གཅིག་གིས་ཁོ་ཚོ་ལ་ལན་བརྗོད་མེད་ལ་སུ་གཅིག་གིས་ཁོ་ཚོ་ལ་དོ་སྣང་སྤྲད་མེད་པ་རེད། དེ་ནས་ཨེ་ལི་ཡ་ཡིས་མི་མང་རྣམས་ལ་དེ་ལ་ཤོག་ཞེས་སྐད་བཏང་པ་དང་ཁོ་ཚོ་དེ་ལ་ཕྱིན་ནས་ཨེ་ལི་ཡ་ཡིས་སྔར་མེད་པ་བཟོ་བའི་ཡ་ཧོ་ཝཱ་ཡི་མཆོད་ཁྲི་དེ་ཡང་བསྐྱར་ཡང་བཞག་པ་རེད། ཨེ་ལི་ཡ་ཡིས་རྡོ་12བླངས་ཏེ་ཡ་ཧོ་ཝཱ་ཡི་མཆོད་ཁྲི་དེ་ཡར་བཞེངས་པ་དང་མཆོད་ཁྲི་ཡི་མཐའ་སྐོར་ལ་ཆུ་འདྲུ་ས་ཡི་ཡུར་བུ་ཞིག་བཟོས་པ་རེད། དེ་ནས་ཁོང་གིས་ཤིང་རྣམས་མཆོད་ཁྲིའི་སྟེང་དུ་གྲ་སྒྲིག་བྱས་པ་དང་གླང་གོག་དེ་གཤགས་ནས་དུམ་བུ་ལ་གཏུབས་ནས་མཆོད་ཁྲི་ཡི་སྟེང་དུ་ཤིང་སྒང་ལ་བཞག་ནས་མི་མང་རྣམས་ལ་ཆུ་རྫ་མ་བཞི་ཁྱེར་ནས་མཆོད་ཁྲི་ཡི་སྟེང་དུ་བླུགས་ཞེས་བཀའ་གནང་བ་རེད། ཁོང་གིས་མི་མང་རྣམས་ལ་ཆུ་དེ་མཆོད་ཁྲི་ཡི་སྟེང་དུ་ཐེངས་གསུམ་བླུགས་ནས་མཆོད་ཁྲི་མཐའ་སྐོར་ལ་ཆུ་མ་འགོངས་བར་དུ་བླུགས་ཞེས་གསུངས་པ་རེད། དགོང་མོ་མཆོད་པའི་དུས་སུ་ཨེ་ལི་ཡ་ཡིས་སྨོན་ལམ་ཞུས་པ། ཡ་ཧོ་ཝཱ་ལགས་ཁྱེད་ནི་ཨབ་ར་ཧམ་དང་ཨི་ཟཱག་ཨིསི་ར་ཨེལ་གྱི་དཀོན་མཆོག་རེད། མི་མང་ཐམས་ཅད་ཀྱིས་ཁྱེད་ནི་ཨིསི་ར་ཨེལ་གྱི་དཀོན་མཆོག་ཡིན་པ་དེ་ཧ་གོ་ཏུ་བཅུག་ང་ནི་ཁྱེད་ཀྱི་བཀའ་ལ་སྲུང་མཁན་གཞུང་ཆེན་པ་ཞིག་ཡིན་པ་དེ་ཁོ་ཚོ་ལ་ཧ་གོ་ཏུ་བཅུག་ཞེས་ཞུས་པ་རེད། ཡ་ཧོ་ཝཱ་ལགས་ང་ལ་ལན་གནང་དང་ང་ལ་ལན་གནང་དང་། མི་རྣམས་ཀྱིས་ཁྱེད་ནི་དཀོན་མཆོག་དངོས་གནས་ཡིན་པ་དེ་ཧ་གོ་གི་རེད། དེ་ནས་ཁོ་ཚོ་ཡི་སེམས་པ་དེ་ཡང་བསྐྱར་ཁྱེད་རང་ལ་འགྱུར་བར་ཤོག་ཅེས་སྨོན་ལམ་ཞུས་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མེ་དེ་མར་ཕེབས་པ་དང་མཆོད་ཁྲི་ཡི་སྟེང་དུ་མཆོད་པ་དང་རྡོ་དང་ཤིང་དང་ཚང་མ་ཚིག་པ་མ་ཟད་མཆོད་ཁྲི་ཡི་མཐའ་སྐོར་ལ་ཆུ་ཡང་བསྐམས་པ་རེད། མི་མང་རྣམས་ཀྱིས་དེ་མཐོང་བ་དང་སོ་སོ་ཡི་གདོང་པ་ས་ལ་བཞག་ནས་ཡ་ཧོ་ཝཱ་གཅིག་པུ་དཀོན་མཆོག་རེད། ཡ་ཧོ་ཝཱ་གཅིག་པུ་དཀོན་མཆོག་རེད་ཞེས་སྐད་བརྒྱབ་པ་རེད། དེ་ནས་ཨེ་ལི་ཡ་ཡིས་མི་མང་རྣམས་ལ་བཀའ་གནང་བ། ལྷ་བོལ་གྱི་ལུང་སྟོན་པ་ཚང་མ་ཟིན་ནས་བསད་ཤོག་ཞེས་ཟེར་བ་རེད།